ཡང་ད་ལོའི་རྒྱལ་བའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་འདུ་དམངས་ཡོངས་ནས་ཉེ་ལམ་བོད་ཀྱི་ནང་དུ་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་འདས་གྲོངས་དུ་གྱུར་པ་དང་ད་ལྟ་བཙོན་ཁང་གི་ནང་བཙོན་འཇུག་གི་སྡུག་བསྔལ་མྱངས་བཞིན་པའི་བོད་མི་རྣམ་པ་དང་། དེ་བཞིན་རང་བྱུང་གི་གནོད་འཚེའི་འོག་ཏུ་རྒྱ་ནག་དང་འབར་མའི་ནང་མི་ཁྱོན་ཆེ་འཆི་སྐྱོན་བྱུང་བ་ཚོའི་ཆེད་དུ་དམིགས་ནས་མཆོད་འབུལ་སྨོན་ལམ་གཟབ་རྒྱས་ཤིག་གོ་སྒྲིག་གིས་འཁྲུངས་སྐར་གྱི་མཛད་སྒོ་རིམ་པ་ཞིག་གནང་ཡོད་པ་རེད། སྤྱི་ཟླ་7་པའི་ཚེས་6་གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ། རྒྱ་གར་ལྷོ་ཕྱོགས་སུ་གནས་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་འདུ་དམངས་ཡོངས་ནས། ཐོག་མར་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་7་དང་ཕྱེད་ཀའི་ཐོག་ལ། ཉེ་ལམ་བོད་ཀྱི་ནང་དུ་བོད་ཀྱི་བསྟན་སྲིད་ཆེད་དུ་འདས་གྲོངས་དུ་གྱུར་པ་དང་། ད་ལྟ་བཙོན་འཇུག་གི་སྡུག་བསྔལ་མྱངས་བཞིན་པའི་བོད་མི་རྣམས་དང་། རང་བྱུང་གི་གནོད་འཚེའི་འོག་རྒྱ་ནག་དང་འབར་མའི་ནང་མི་ཁྱོན་ཆེ་འཆི་སྐྱོན་བྱུང་བ་ཚོའི་ཆེད་དུ་དམིགས་ཏེ། སྒྲོལ་མ་དང་ཤེར་སྙིང་བཟང་སྤྱོད་གྲངས་གསོག་སོགས་གནང་ཡོད་པ་རེད། དེ་རྗེས་ད་ལོའི་འཁྲུངས་སྐར་དུས་ཆེན་སུ་དམིགས་བསལ་དུ་སེར་བྱེས་འཕྲོད་བསྟེན་ལྷན་ཁང་ནས་གོ་སྒྲིག་གནང་སྟེ། ཤིང་ནགས་འདེབས་འཛུགས་ཀྱི་ལས་འགུལ་ཞིག་ཀྱང་གནང་ཡོད་པ་དང་། དེའི་སྐབས་སུ་སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་དཔལ་ལྡན་ལགས་ཀྱིས་དབུས་པའི་སེར་བྱེས་དབུ་མཛད་ཆེན་མོ་སོགས་ནས་ཤིང་འདེབས་འཛུགས་ལ་གོ་སྒྲིག་གནང་ཡོད་པ་རེད། རྒྱལ་བའི་འཁྲུངས་སྐར་གྱི་ཉིན་མོ་དེར། སེར་བྱེས་མཁན་སློབ་ཡོངས་ནས་ཡང་དགེ་རྩའི་ཆེད་དུ་སེམས་ཅན་ཚེ་ཐར་ཞིག་ཀྱང་གནང་ཡོད་པ་དང་། ངོ་སྤྲོད་པས་གསུང་གསལ་བྱས་ན། སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་རྒྱ་གར་གྱི་སྒོར་མོ་100000་ཙམ་ཞིག་གི་ཉ་ཉོས་ཏེ་ཚེ་ཐར་དུ་བཏང་ཡོད་པ་དང་། སེམས་ཅན་ཚེ་ཐར་དེའི་སྐབས་སུ། སེར་བྱེས་འདུ་དམངས་ཡོངས་དང་། དེ་བཞིན་སྦེལ་ཀོབ་གཞིས་ཆགས་ཀྱི་གཞིས་འགོ་བཀྲ་ཤིས་དབང་འདུས་ལགས་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་འཕེལ་རྒྱས་ལགས་བཅས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཡང་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་ཉིན་གུང་རྒྱབ་ཏུ་སེར་བྱེས་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་འདུ་དམངས་ཡོངས་ནས་གོང་ས་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་ཆེད་དུ་མཎྜལ་རྟེན་གསུམ་འདེགས་འབུལ་གྱི་མཛད་སྒོ་གནང་ཡོད་པ་དང་། དེའི་སྐབས་སུ་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་སོགས་གནང་ཡོད་པ་རེད། གོང་གི་གསར་འགྱུར་བརྙན་པར་དེ་ཚོ་ནི་སེར་བྱེས་པར་ལས་སྡེ་ཚན་ནས་བཏང་གནང་བ་ཞིག་ཡིན་པ་དང་། སེར་བྱེས་པར་ལས་སྡེ་ཚན་ནི་ལོ་2་ཀྱི་གོང་དུ་གསར་འཛུགས་གནང་བ་ཞིག་ཡིན་ཞིང་། རྒྱུན་དུ་ནས་གྲྭ་ཚང་ནང་གི་མཛད་སྒོ་ཁག་དང་། དགེ་བཤེས་གཏོང་སྒོ་བཏང་བ་སོགས་ཀྱི་སྐོར་ལ་བརྙན་པར་བསྐྱོན་གྱི་ཡོད་པ་མ་ཟད། དེ་གའི་གཞིས་ཆགས་ནང་གི་བོད་མི་ཚོའི་ལས་འགུལ་ཁག་དང་། སློབ་གྲྭ་དང་དེ་བཞིན་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཁག་གི་སྐོར་སོགས་ལ་བརྙན་པར་བསྐྱོན་རྒྱུ་སོགས་ཀྱི་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད།